ལོ་རྒྱུས་10པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་མཚོ་དམར་པོ་བརྒལ་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་པ་རྣམས་རམ་སེ་ཞེས་པའི་ས་གནས་ནས་ཐོན་ཏེ་སུ་ཀོད་ཞེས་པའི་ས་གནས་ལ་འབྱོར་བ་དང་། དེ་ཚོའི་གྲངས་ཀ་ནི་སྤུ་གུ་དང་སྐྱེ་དམན་མ་ཡིན་པའི་སྐྱེས་པ་སྐྱེས་བུ་འབུམ་ཕྲག་ཙམ་ཡོད་པ་རེད། ཨིསི་ར་ཨེལ་པ་རྣམས་ཨི་ཇིབ་ཡུལ་དུ་གནས་ནས་ལོ་ངོ་430་ཏག་ཏག་ཡི་སྟེང་དུ་ཁོ་ཚོ་དམག་མི་ལྟ་བུ་ཨི་ཇིབ་ཡུལ་གྱི་ཕྱི་ལོགས་ལ་ཐོན་པ་རེད། ཁོ་ཚོ་ཉིན་མཚན་མེད་པར་འགྲོ་ཐུབ་པའི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་གིས་ཉིན་མོ་ལ་སྤྲིན་པའི་ཀ་བ་བརྒྱུད་ནས་ལམ་བསྟན་པ་བཞིན་འགྲོ་གི་ཡོད་པ་དང་། མཚན་མོ་ཡི་དུས་སུ་མེ་ཡི་ཀ་བ་བརྒྱུད་ནས་འོད་གནང་བ་བཞིན་ཁོ་ཚོ་ལ་འགོ་ཁྲིད་གནང་གི་ཡོད། མི་མང་རྣམས་བྲོས་ཐར་བའི་གནས་ཚུལ་དེ་ཨི་ཇིབ་རྒྱལ་པོ་ཡིས་ཐོས་པའི་སྐབས་སུ་ཁོང་དང་ཁོང་གི་ལས་བྱེད་པ་རྣམས་སེམས་པ་འགྱོད་ནས་སྨྲས་པ། ད་ང་ཚོ་ག་རེ་བྱས་པ་ཡིན་ནམ། ཨིསི་ར་ཨེལ་པ་རྣམས་ལ་ང་ཚོ་བྲོས་དུ་བཅུག་པ་དང་ང་ཚོའི་བྲན་ཁོད་རྣམས་ཤོར་ཟིན་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཨི་ཇིབ་རྒྱལ་པོ་ཡི་སེམས་པ་མཁྲེགས་པོ་བཟོ་གནང་བ་དང་། ཁོ་ཨིསི་ར་ཨེལ་པ་རྣམས་ལ་རྗེས་འདེད་བཏང་བ་དང་། རྒྱལ་ཁ་ཡི་ངང་ནས་ཨིསི་ར་ཨེལ་པ་རྣམས་ནི་སྔོན་དུ་འགྲོ་བཞིན་ཡོད་པ་རེད། དེ་ནས་ཨི་ཇིབ་དམག་མི་དང་ཤིང་རྟ་འཁོར་ལོ་རྣམས་ཀྱིས་རྗེས་འདེད་བཏང་ནས་ཨིསི་ར་ཨེལ་པ་རྣམས་མཚོ་དམར་པོ་ཡི་ཉེ་འགྲམ་དུ་སྒར་བརྒྱབ་ནས་བསྡད་ཡོད་པའི་སྐབས་སུ་ཁོ་ཚོ་ཡིས་རྗེས་ཟིན་པ་རེད། ཨིསི་ར་ཨེལ་པ་རྣམས་ཀྱིས་རྒྱལ་པོ་དང་ཁོང་གི་དམག་དཔུང་རྣམས་ཁོ་ཚོ་ཡི་ཕྱོགས་སུ་ཡོང་བཞིན་ཡོད་པ་མཐོང་ནས་ཞེད་སྣང་ཆེན་པོ་སྐྱེས་ཏེ་ཡ་ཧོ་ཝཱ་དཀོན་མཆོག་ལ་སྐྱོབ་པའི་ཆེད་དུ་འབོད་སྐུལ་ཞུ་བ་རེད། ཨིསི་ར་ཨེལ་པ་རྣམས་ཀྱིས་མོ་ཤེ་ལ། ཁྱེད་ཀྱིས་ང་ཚོ་ག་རེ་བྱས་ནས་ཨི་ཇིབ་ཕྱི་ལོགས་ལ་ཁྲིད་ཡོང་བ་ཡིན་ནམ། ཨི་ཇིབ་ནང་དུ་དུར་ཁྲོད་མི་འདུག་གམ། ང་ཚོ་འབྲོག་སྟོང་ནང་དུ་ཤི་བའི་ཆེད་དུ་ཁྲིད་ཡོང་བ་ཡིན་ནམ། དེ་ནས་མོ་ཤེ་ཡིས་མི་མང་རྣམས་ལ། ཞེད་སྣང་མ་བྱེད། སེམས་པ་བརྟན་པོ་བྱས་ནས་ལངས་ནས་བསྡད། དེ་རིང་ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཚོ་སྐྱོབ་ཀྱི་ཡོད་པ་དེ་མིག་མཐོང་གི་རེད། ཁྱེད་ཚོ་ལྟོས་དང་། ཨི་ཇིབ་རྣམས་མཐོང་གི་འདུག་པས། ད་ནས་བཟུང་ཡང་བསྐྱར་རྩ་བ་ནས་མཐོང་གི་མ་རེད། ཁྱེད་ཚོ་གང་ཡང་བྱེད་མི་དགོས། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཚོ་ཡི་ཚབ་བྱས་ནས་དམག་འཐབ་གནང་གི་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ། ཁྱེད་ཀྱིས་ག་རེ་བྱས་ནས་ང་ལ་ངུ་འབོད་བྱེད་ཀྱི་ཡོད། མི་མང་རྣམས་མུ་མཐུད་ནས་རྒྱ་མཚོ་ཡི་ཕྱོགས་སུ་རྒྱུགས། ཁྱེད་ཀྱི་ལག་པ་ཡི་འཁར་རྒྱུག་དེ་ཡར་བཏེགས་ཏེ་མཚོ་ཡི་ཕྱོགས་སུ་བརྐྱངས། མཚོ་ཁག་གཉིས་སུ་འགྱུར་བ་དང་ཨིསི་ར་ཨེལ་པ་རྣམས་མཚོ་ཡི་དཀྱིལ་དུ་སྐམ་ས་ཐོག་ཏུ་འགྲོ་ཐུབ་ཀྱི་རེད། དེ་ནས་མོ་ཤེ་ཡིས་རང་གི་ལག་པ་རྒྱ་མཚོ་དམར་པོའི་སྟེང་དུ་བཀྱགས་པ་དང་ཡ་ཧོ་ཝཱ་དཀོན་མཆོག་གིས་ཤར་ཕྱོགས་ནས་རླུང་འཚུབ་ཞིག་བཏང་སྟེ་མཚོ་ཡི་ཆུ་དེ་ཁག་གཉིས་ལ་བཟོ་བ་དང་མཚོ་ཡི་དཀྱིལ་དུ་སྐམ་ས་ཡི་འགྲུལ་ལམ་ཞིག་བཟོ་གནང་བ་རེད། ཨིསི་ར་ཨེལ་པ་རྣམས་མཚོ་ཡི་དཀྱིལ་དུ་སྐམ་ས་ཐོག་ཏུ་འགྲོ་བ་དང་ཆུ་རྣམས་གཡས་གཡོན་དུ་ལྕགས་རི་ལྟ་བུ་གནས་ཡོད་པ་རེད། དེའི་རྗེས་སུ་ཨི་ཇིབ་རྒྱལ་པོ་ཡི་དམག་མི་དང་ཤིང་རྟ་འཁོར་ལོ་རྣམས་ཨིསི་ར་ཨེལ་པ་རྣམས་རྗེས་འདེད་བཏང་ནས་མཚོ་ཡི་དཀྱིལ་དུ་ཁོ་ཚོའི་རྗེས་སུ་འགྲོ་བ་རེད། ནམ་མ་ལངས་སྔོན་དུ་ཡ་ཧོ་ཝཱ་དཀོན་མཆོག་གིས་མེ་དང་སྤྲིན་པ་ཡི་ཀ་བ་ནང་ནས་ཨི་ཇིབ་དམག་མི་རྣམས་ལ་གཟིགས་ནས་ཞེད་སྣང་བསྐུལ་བ་རེད། ཁོང་གིས་ཤིང་རྟ་འཁོར་ལོ་རྣམས་བཀག་སྟེ་འཁོར་མ་བཅུག་པས་ཤིང་རྟ་རྣམས་འགྲོ་བའི་དཀའ་ལས་ཁག་པོ་བྱུང་ཡོད་པ་དང་ཨི་ཇིབ་རྣམས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་གིས་ཨིསི་ར་ཨེལ་པ་རྣམས་ཀྱི་ཚབ་ཏུ་ང་ཚོ་དང་མཉམ་དུ་དམག་འཁྲུག་བྱེད་ཀྱི་འདུག་ད་ང་ཚོ་དེ་ནས་བྲོས་འགྲོ་གི་ཡིན་ཞེས་སྨྲས་པ་རེད། ཨིསི་ར་ཨེལ་པ་རྣམས་རྒྱ་མཚོ་ཡི་ཕ་རོལ་ཏུ་སླེབས་པ་དང་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་ཨི་ཇིབ་དང་ཁོ་ཚོ་ཡི་ཤིང་རྟ་འཁོར་ལོ་རྣམས་ཀྱི་སྟེང་དུ་ཆུ་དེས་ཡང་བསྐྱར་ཚུར་སླེབས་པའི་ཆེད་དུ་ཁྱེད་ཀྱི་ལག་པ་རྒྱ་མཚོ་ཡི་དམར་པོ་ཡི་སྟེང་དུ་བཀྱགས་ཞེས་བཀའ་གནང་བ་རེད། དེ་ནས་ནམ་ལངས་པ་དང་མོ་ཤེ་ཡིས་རང་གི་ལག་པ་རྒྱ་མཚོ་དམར་པོའི་སྟེང་དུ་བརྐྱངས་ནས་ཆུ་དེ་སྔར་བཞིན་ཡང་བསྐྱར་ཆགས་པ་དང་ཨི་ཇིབ་དང་ཁོ་ཚོ་ཡི་ཤིང་རྟ་འཁོར་ལོ་རྣམས་བྲོས་ཐབས་མེད་པར་ཡ་ཧོ་ཝཱ་དཀོན་མཆོག་གིས་ཁོ་ཚོ་རྒྱ་མཚོ་ཡི་ཆུ་ཡི་ནང་དུ་གཡུགས་པ་རེད། ཆུ་སྔར་བཞིན་རང་འཇགས་ཆགས་པས་ཨིསི་ར་ཨེལ་པ་རྣམས་ལ་རྗེས་འདེད་བཏང་བཞིན་ཡོད་པའི་རྒྱལ་པོ་ཡི་དམག་དཔུང་དང་རྟ་དམག་ཤིང་རྟ་འཁོར་ལོ་རྣམས་ཆུ་ཡི་ནང་དུ་ནུབ་ནས་གཅིག་ཀྱང་ཐར་མེད་པ་རེད། འོན་ཀྱང་ཨིསི་ར་ཨེལ་པ་རྣམས་མཚོ་ཡི་དཀྱིལ་ནས་སྐམ་ས་ཐོག་ཏུ་འགྲོ་བཞིན་ཡོད་པའི་སྐབས་སུ་ཆུ་དེ་གཡས་གཡོན་དུ་ལྕགས་རི་ལྟ་བུ་གནས་ཡོད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཨི་ཇིབ་རྣམས་ཀྱི་སྟེང་དུ་རང་གི་མཐུ་སྟོབས་དེ་བཏང་ནས་ཁོ་ཚོ་ཕམ་དུ་བཅུག་པ་དེ་ཨིསི་ར་ཨེལ་པ་རྣམས་ཀྱིས་མཐོང་བ་དང་ཁོ་ཚོ་དཀོན་མཆོག་ལ་ཡིད་ཆེས་བྱས་པ་དང་དཀོན་མཆོག་ཡི་གཡོག་པོ་མོ་ཤེ་ལ་ཡང་བརྩི་བཀུར་ཆེན་པོ་བྱས་པ་རེད།